བོད་ཟླ་11་པའི་ཚེས་པ་14་ཁྱེད་རེ་ནམ་ཡིན་ན་འདྲ་ས་སྐྱ་པཎ་ཆེན་ཡང་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ནས་འདས་མཆོད། དེ་དང་མཉམ་དུ་དེ་ནས་དགེ་ལྡན་པའི་པཎ་ཆེན་པཎ་ཆེན་བསོད་ནམས་གྲགས་པའི་འདས་མཆོད་པོ་དུས་མཉམ་དུ་ནམ་ཡིན་ན་ཁྱད་པར་ནོག་ག་ལ། དོ་སོང་པ་ཟེར་ནས་དེ་ནས་གཉིས་ཀ་ལོགས་སུ་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཞིག་དེང་སང་འཛམ་བུ་གླིང་ན་མ་མང་པོ་མཇལ་རྒྱུ་ཡོད་དེ་ནོག་དེ་ནང་ནས་ཀྱང་གཉིས་ཀ་ཚང་མ་ལོགས་སུ་དེ་ནས་དགའ་པོ་ཅོ་གོ་ཅེས་སེ་ཅི་གཅིག་དེ་ནས་ང་དང་ལེགས་བཤད་གཉིས་ཀ་ཙོགས་སུ་དེ་ནོག་ག་ལ། གཅིག་པོ་ལ་ས་སྐྱ་ལེགས་བཤད་ཞུ་ནོག་གཅིག་པོ་ལ་དགེ་ལྡན་ལེགས་བཤད་ཟེར་དེ་ནས་ལེགས་བཤད་གཉིས་སུ་དེ་ནོག་དེ་ནས་གཉིས་ཀ་ང་དང་མཇལ་ལེན་འདིར་ང་ལ་ཁོང་ངས་དེ་ནས་དུས་བཟང་ང་། དོ་སོང་པ་ཟེར་ནས་དང་པོ་ལ་དེ་ནས་ས་སྐྱ་དེ་ནས་ང་དང་ལེགས་བཤད་གཟིགས་པ་ཡིན་ན། གལ་ཏེ་དགྲ་ཀུན་ལག་འདོད་ན། བསད་པས་དེ་ཀུན་ག་ལ་མཛེས། རང་གི་ཁྲོ་བ་གཅིག་བཅོམ་པས། དགྲ་ཀུན་ཅིག་ཅར་བསད་པ་ཡིན་ཟེར་མ་དེ་མིང་མོ་ལ་ཟེར་ཏེ་ནོག་དོན་དག་ཅི་གསུང་ང་ཟེར་ཏེ་ནོག་ཞུ་མཉམ་པོ་གལ་སྲིད་རང་རང་སོ་སོ་ལ་གལ་ཏེ་དེ་ནི་སོ་སོ་རང་རང་སོ་སོ་ལ་དེ་ནི་དགྲ་བོ་དེ་ནི་སོ་སོ་དགྲ་བོ་མེད་པ་བྱུང་ཡིན་འགྲོ་བ་ཡོད་པ་ཡིན་ན། དེ་ནི་ཁོང་ཚང་མ་བསད་དགོས་ཤ་ཟེར་འོ་བརྒྱལ་པོ་ཉེ་རང་རྣམས་དགོས་ཤ་ཅང་མེད་ཀྱག་ཞུ་ཟེར་ཏེ་ནོག་ལ། ཅི་ཞུས་པ་ཡིན་ན་རང་རང་སོ་སོ་ཡོད་མཁན་ནི་ཧྲོ་ཁྲག་རླུང་ང་རྒྱལ་པོ་དེ་ནི་ང་དང་མེད་མཁན་བཅོས་དང་དེ་ནི་ཁྱེད་ཉེ་རང་ལ་དགྲ་ཙམ་ཞིག་ཡོད་ན་དེ་ཚང་མ་དེ་ནི་དུས་མཉམ་དུ་མཉམ་དུ་བསད་བཏང་ཟེར་ནོག་ཞུ་ཟེར་ཏེ་ནོག་ལ། གཉིས་པ་ལ་ཅི་ནོག་ཞུ་མཉམ་པོ་དགེ་ལྡན་པའི་ལེགས་བཤད་དེ་ནང་ལོགས་ཀ་མཁས་པ་རང་གི་སྐྱོན་ལ་ལྟ། དེ་ཡིས་བག་ཡོད་དགེ་ལེགས་ཐོབ། མ་སྐྱེས་དགྲ་ཡི་རང་སྐྱོན་ལ། བལྟས་པས་བདེན་པ་མཐོང་ལ་ལྟོས་གསུང་བ་ཟེར་ཏེ་ནོག་པ། དོན་དག་པོ་དེ་ནི་སོ་སོ་རང་རང་སོ་སོ་མཁས་པ་ཞིག་ཡིན་པ་ཡིན་ན་ནི་དེ་ནི་རང་གི་སྐྱོན་ལ་ལྟ་དགོས་ཤོག་པོ་མ་ཁག་ཅན་ཡོད་ཀྱག་ཅེས་ཞུས་པ་ཡིན་ན་རང་གི་སྐྱོན་ལ་ལྟོས་ན་དང་པོ་ལ་དེ་ནི་ང་དང་བག་ཡོད་ཟེར་མཉམ་པོ་དགེ་བ་ཐོབ་པ་ནོག་གཉིས་པ་ལ་དེ་ནི་དགེ་བ་དགེ་ལེགས་ཟེར་མཉམ་པོ་དགེ་བ་ཐར་པ་ཐོབ་བྱ་ཟེར་ཡང་ན་བཟང་པོ་ཐོབ་པ་ནོག་གསུམ་པ་ལ་ཅི་ནོག་ཞུ་མཉམ་པོ་དེ་ནི་ང་དང་ལེགས་པ་ཟེར་མཉམ་པོ་དུས་རྟག་ཏུ་ཡང་སྐྱིད་པོ་ཡོང་བ་ནོག་ཅེས་ཞུས་པ་ཡིན་ན་དེ་ནི་ང་དང་མ་སྐྱེས་དགྲ་ཡི་རང་རང་སོ་སོའི་སྐྱོན་ལ་ལྟས་པ་ཟེར་ནི་ཐ་མ་ལ་དེ་ནི་རྒྱལ་པོ་མ་སྐྱེས་དགྲ་ལ་ཁོ་རང་ང་དེ་ནི་བདེན་པ་མངོན་སུམ་མ་ཡང་ན་འཕགས་པའི་ལམ་པོ་ཁོང་ཐོབ་སོག་ག་ཞུ་བ་ཟེར་ཏེ་ནོག་ལ།